ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ་བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་བདེན་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་པས་ས་དང་བར་སྣང་ནམ་མཁའི་ཁྱོན་ཐམས་ཅད་ཡོངས་སུ་ཁྱབ་པའི་ཕྱི་ནང་གསང་བའི་མཆོད་སྦྱིན་དམ་རྫས་སྤྱན་གཟིགས་བསམ་གྱིས་མི་ཁྱབ་པས་གང་བར་གྱུར། ཨོཾ་ཐུགས་རྗེའི་བདག་ཉིད་རྩ་བརྒྱུད་བླ་མ། བདག་གིས་བདག་སོགས་སྐྱབས་གནས་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་སྤྱན་འདྲེན་མཆོད་པའི་གནས་འདིར་གཤེགས་སུ་གསོལ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོའི་དབུས། དྲིན་ཆེན་ལས་བྱུང་བརྩེ་བའི་གདན་ཁྲི་ལ། ཞབས་སེན་གཡོན་འཆང་བརྟན་པར་བཞུགས་ནས་ཀྱང་། གྲུབ་མཆོག་བདག་འདོད་དགུའི་དངོས་གྲུབ་སྩོལ། དཔའ་བོ་ཆེན་པོ་ཚོགས་དང་པོ་ནས་ཧ་མའི་བར་བྱིན་གྱིས་བརླབ་ཏུ་གསོལ། ཨོཾ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། ཨོཾ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཨོཾ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། དམ་ཆོས་ཆར་ཆེན་དབབ་ཏུ་གསོལ། ཨོཾ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་མཚོ་མཆོག་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཧོ། ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། ཕྲིན་ལས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་མཚོ་མཆོག་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཧོ། ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཅིག། ཨེ་མ་ཧོ། ཚོགས་ཀྱི་འཁོར་ལོ་ཆེ། དུས་གསུམ་བདེ་གཤེགས་ཞལ་བཞུགས་ཏེ། དངོས་གྲུབ་མ་ལུས་འབྱུང་བའི་གནས། དེ་ལྟར་ཤེས་ནས་དཔའ་བོ་ཅན། རྣམ་པར་རྟོག་པའི་སེམས་བོར་ནས། ཚོགས་ཀྱི་འཁོར་ལོ་ཀུན་ཏུ་རོལ། ཨ་ལ་ལ་ཧོ། ཨོཾ་རྡོ་རྗེ་གསུམ་དབྱེར་མེད་པའི་བདག། རང་ཉིད་བླ་མ་ཧཱུྃ་གསལ་ནས། ཧཱུྃ་ཟག་མེད་ཡེ་ཤེས་བདུད་རྩི་འདི། ཧོཾ་བྱང་ཆུབ་སེམས་ལས་གཡོ་མེད་པར། ལུས་གནད་ཧཱུྃ་ནང་ཚུན་ཆད་གྲོལ། ཨ་ཧོ་མ་ཧཱ་སུ་ཁ། ཨོཾ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་བ་མཆོག་ལ་དགྱེས་པའི་ཧེ་རུ་ཀ། བདེ་བས་རབ་གནོན་མ་ལ་བསྙེན་བྱས་ནས། ཆོ་ག་བཞིན་དུ་ལོངས་སྤྱོད་པ་ཡིས་ནི། ལྷན་སྐྱེས་བདེ་བའི་སྦྱོར་བ་ལ་ཞུགས་སོ། ཨ་ལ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 ་ཧོ། ང་ཡི་ཨ་ར་ལི་ཧོ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལས་ཀུན་མཛོད། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་བ་ཆེན་པོས་ཡིད་ནི་རབ་བསྐྱོད་པས། ལུས་ནི་ཀུན་ཏུ་གཡོ་བའི་གར་གྱིས་ནི། ཕྱག་གཡས་པདྨར་རོལ་པས་བདེ་བར་བྱེད། རྣལ་འབྱོར་མ་ཚོགས་རྣམས་ལ་མཆོད་པར་མཛོད། ཨ་ལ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 ་ཧཱུྃ། ཨ་ཨི་ཨ་ཨ་ར་ལི་ཧཱུྃ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལས་ཀུན་མཛོད། ཨོཾ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། ཡིད་འོང་ཞི་བའི་ཉམས་ཀྱིས་གར་མཛད་མ། རབ་དགྱེས་མགོན་པོ་ཁྱོད་དང་མཁའ་འགྲོའི་ཚོགས། བདག་ནི་མདུན་དུ་བཞུགས་ཏེ་བྱིན་རླབས་དང་། ལྷན་སྐྱེས་བདེ་ཆེན་བདག་ལ་སྩལ་དུ་གསོལ། ཨ་ལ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 ་ཧཱུྃ། ཨ་ཨི་ཨ་ཨ་ར་ལི་ཧཱུྃ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལས་ཀུན་མཛོད། ཨོཾ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་ཆེན་ཐར་པའི་མཚན་ཉིད་ལྡན་པ་འདོད། བདེ་ཆེན་སྤངས་པའི་དཀའ་ཐུབ་དུ་མ་ཡིས། ཚེ་གཅིག་སྒྲོལ་བར་མི་བཞེད་བདེ་ཆེན་དང་། ཆུ་སྐྱེས་མཆོག་གི་ཡུལ་ན་གནས་པ་ཡི། ཨ་ལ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 ་ཧཱུྃ། ཨ་ཨི་ཨ་ཨ་ར་ལི་ཧཱུྃ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལས་ཀུན་མཛོད། ཨོཾ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། འདམ་སྐྱེས་དབུས་སུ་སྐྱེས་པའི་པདྨ་བཞིན། ཆར་ལས་སྐྱེས་ཀྱང་ཆར་པས་སྐྱོན་མ་གོས། རྣལ་འབྱོར་མ་མཆོག་པདྨའི་བདེ་བ་ཡིས། སྲིད་པའི་འཆིང་བ་མྱུར་དུ་སྒྲོལ་བར་མཛོད། ཨ་ལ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 ་ཧཱུྃ། ཨ་ཨི་ཨ་ཨ་ར་ལི་ཧཱུྃ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལས་ཀུན་མཛོད། ཨོཾ་དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། སྦྲང་རྩིའི་འབྱུང་གནས་ནམ་མཁའི་སྦྲང་རྩི་སྤྲུལ། བུང་བའི་ཚོགས་ཀྱིས་ཀུན་ནས་འཐུང་བ་དང་། མཚན་ཉིད་དྲུག་ལྡན་མཚོ་སྐྱེས་དགྱེས་པ་ཡི། བཅུད་སྦྱིན་པ་ཡི་རོ་ཡིས་ཚིམ་པར་མཛོད། ཨ་ལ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 ་ཧཱུྃ། ཨ་ཨི་ཨ་ཨ་ར་ལི་ཧཱུྃ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལས་ཀུན་མཛོད།